སྐྱབས་རྗེ་རིན་པོ་ཆེ་ལ་གུས་ཞབས་སྔོན་དུ་བཏང་ནས། གུས་པ་རང་ཉིད་དགག་ཕྱོགས་ནས་ཡིན་པའི་ཆ་ནས་རྣམ་རྫུན་དག་པའི་ཤ་དེ་ཟ་མི་རུང་བ་དེ་རེད། ཨ་ནི་ད་ལྟ་ཕྱིན་ནས་ཕྱི་རོལ་གྱི་ཨ་ནི་རྣམ་རྫུན་དག་པའི་ཤ་ཟེར་བ་དེ་སྲོག་མ་དོར་བ་ཞིག་ལ་བཞག་གི་འདུག་ཨ་ནི་དེང་སང་གི་ཨ་ནི་ཤ་ཚང་མ་ཨ་ནི་སེམས་ཅན་ལ་གནོད་བརྒྱབ། སེམས་ཅན་ལ་སྡུག་བསྔལ་བཏང་རེད་བ། ཨ་ནི་དོན་མེད་པའི་རེད་བ། ཨ་ནི་གཞན་གྱི་སེམས་ཅན་ནང་མི་ཞིག་ཡོང་གི་ར་མ་རེད། ར་ལུག་གི་ཁོ་ཚོ་ལ་ཡང་ནང་མི་ཞིག་ཡོད་ར་མ་རེད། འོ་དེ་ཚོ་ལ་དོན་མེད་དུ་གནོད་བརྒྱབ་རེད་བ། དེ་འདྲ་བྱས་ནས་ཡོང་གི་ཡོད་པ་རེད། འདི་སོ་སོ་ལ་རྒྱུད་ལ་ཞིག་སྦྱར་དང་། སོ་སོ་ལ་དོན་མེད་པ་ལ་གྲི་ཅིག་གཞུས་ན་ག་འདྲ་ཆགས་ས་རེད། བཟོ་ཐུབ་ཀྱི་མ་རེད། འོ་འདི་ནང་བཞིན་རེད། ཕ་རོལ་པ་ལ་ཡང་འདི་ནང་བཞིན་གནོད་ཀྱི་ཡོད་པ་རེད། རེད་བ། བོད་ཀྱི་གཏམ་དཔེ་ལ་ཞིག་ཡོད་ར། རང་གི་ལུས་ལ་དཔེ་ལོངས་ན་གཞན་ལ་གནོད་པ་མ་བྱེད་ཅིག་སོ་སོ་ལ་གནོད་ཀྱི་འདུག་ན་ཕ་རོལ་པ་བ་ཕྱུགས་ཡིན་ན་འདྲ་ག་རེ་ཡིན་ན་ཡང་དེ་ལ་ཡང་གནོད་ཀྱི་ཡོད་རེད། རེད་བ། འདི་མཁྱེན་དགོས་ཡ་རེད། རྣམ་རྫུན་དག་པའི་ཤ་དེ་ཡང་སེམས་ཅན་ལ་གནོད་ནས་ཡོང་བ་རེད་མ་གཏོགས་སེམས་ཅན་ལ་ཅིག་བདེ་བ་དང་ཞིང་ཁམས་ལ་བསྐྱལ་ནས་ཅིག་ཡོང་བ་བདེ་བ་ཅིག་གང་དགོས་ཆགས་ཀྱི་མི་འདུག་རེད་བ། འདི་གཅིག་རེད། གཅིག་ག་རེ་ཟེར་ན། ཤ་ཟེར་ཡ་དེ་ང་རང་ཚོ་སངས་རྒྱས་ལ་ནས་གེགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། འདི་ག་འདྲས་བྱས་ནས་ཟེར་ན། ཤ་ཟ་བ་ཡིན་ན་ཨ་ནི་སྙིང་རྗེ་དང་བྱམས་སྙིང་རྗེ་དང་བྲལ་ཡ་དང་། ཨ་ནི་དེ་དང་དེ་ནང་བཞིན་འཁོར་བ་ལ་ཡུན་རིང་པོ་ལྷུང་ཡ་དང་། མེད། ངན་སོང་ལ་ལྷུང་ཡ་དང་མདོར་ན་འཁོར་བ་ལ་འཁྱམ་ཡ་གི་རྒྱུ། ཨ་ནི་ཆགས་པ་སྐྱེ་ཡ་གི་རྒྱུ། ཆགས་བསྡད་ཀྱི་འདུག་རེད་བ། དེ་ལྟར་ཡང་ག་བ་ཡོད་རེད་ཟེར་ན། ཨ་ནི་མདོ་སྡེ་ལང་ཀར་གཤེགས་པ་ནང་ག་རེ་གསུངས་ཡོད་རེད་ཟེར་ན། ཤ་ནི་སྲིད་དང་འདོད་ཆགས་ཀྱི། རྒྱུ་ཡིན་པས་ན་སྤང་བར་བྱ། དེ་དང་ཨ་ནི་གཞན་དག་ག་རེ་གསུངས་ཡོད་ཟེར་ན། དེས་ན་ངའི་ཉན་ཐོས་རྣམས་ཀྱིས་ཀྱང་། ཤ་ཡི་ཁ་ཟས་རྣམ་སྤངས་ནས། མི་ཡི་ཟས་ནི་བཟའ་བར་བྱ། ཤ་ཟ་སེམས་ཅན་གསོད་པ་ཡིན། ཅེས་གསུངས་གནང་ཡོད་རེད་བ། ལུང་དེ་གཉིས་ཀྱིས། ཨ་ནི་ཤ་ཟ་བ་ཡིན་ན་བྱམས་སྙིང་རྗེ་ཆེན་པོ་དང་བྲལ་གྱི་ཡོད་པ་དེ་ཡང་མདོ་མྱ་ངན་ལས་འདས་པ་ཆེན་པོ་ནང་ལ་ག་རེ་གསུངས་ཡོད་རེད་ཞེས་གསུངས་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤ་མི་ཟ། གང་གིས་ཤ་ཟ་བ་ནི་སྙིང་རྗེ་དང་བྲལ། ཅེས་གསུངས་ཡོད་རེད་བ། ཨ་ནི་གཅིག་དེར་མ་ཟད་ཨ་ནི་གྲུབ་མཆོག་རྣམ་པ་ཚོ་ཚང་མ་དུ་བ་ལ་དགག་བསྡད་ཀྱི་འདུག་མ་རེད། དུ་བ་ལ་དང་པོ་རྣམ་རྫུན་དག་པའི་ཤ་ཅིག་གསུངས་རེད་ལ་ལུང་མང་པོ་དྲངས་ཀྱི་འདུག་དེའི་རྗེས་ལ་ག་རེ་ཆགས་རེད། འདི་མཁྱེན་དགོས་ཡ་གལ་ཆེན་པོ་རེད་ར་བ། ད་ནི་མདོ་སྡེ་ལང་ཀར་གཤེགས་པ་ནང་ལ་ག་རེ་གསུངས་ཡོད་ཟེར་ན། རིགས་ཀྱི་བུ། ད་ཕྱིན་ཆད་ངའི་ཉན་ཐོས་རྣམས་ཀྱིས་ཤ་ཟ་བར་མི་རུང་ངོ་། ཡུལ་འཁོར་གྱི་བསོད་སྙོམས་ནི་བུ་ཡི་ཤ་དང་འདྲའོ་ཞེས་བྱ་བ་ན། ཤ་ཟ་བ་ནི་ངས་ཇི་ལྟར་གནང་། ཤ་ཟ་བ་ནི་བྱམས་པ་ཆེན་པོ་ཆད་པར་འགྱུར། རེད་བ། ཨ་ནི་ཤ་ལ་སེམས་ཅན་གྱི་སེམས་ཅན་ནི་ལབ་ཀྱི་ཡོད་མ་རེད། འདི་རུ་སེམས་ཅན་དེ་རང་གི་ཕ་དང་མ་དང་བུ་ནང་བཞིན་ཆགས་ཀྱི་ཡོད་རེད་ལབ་ཀྱི་ཡོད་ར། ཨ་ནི་དེ་ཡིན་དུས་རང་གི་བུ་ཡི་ཤ་དེ་ཨ་ནི་སོ་སོ་གིས་ཟ་བ་ཡིན་ན་འགྲིག་གི་ཡོད་རེད་ཟེར་ན་འགྲིག་གི་མེད་པ་རེད། རེད་བ། དེ་ཡིན་དུས་ཡང་ཨ་ནི་རྣམ་རྫུན་དག་པའི་ཤ་དེ་ཟ་རུང་གི་མ་རེད། གཅིག་ཨ་ནི་འཕྲོད་བསྟེན་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་ཤ་ཟ་བ་ཡིན་ན་ཨ་ནི་ནད་མང་བ་དང་ཨ་ནི་ཚེ་ཐུང་བ་ཆགས་ཀྱི་ཡོད་རེད། རེད་བ། ནད་མང་བ་ལ་དཔེ་ཡག་པོ་ཞིག་ཞུས་པ་ཡིན་ན་2019་ལོ་ཡི་ཨ་ནི་ཀོ་བིད་19་དེ་ག་རེ་ལ་བརྟེན་ནས་ཡོང་བ་རེད། དེ་གྲུབ་མཆོག་རྣམ་པ་ཚང་མས་མཁྱེན་གྱི་ཡོད་ས་རེད། རེད་བ། ཤ་མ་ཟ་བ་ལ་བརྟེན་ནས་སླེབས་པ་ཞིག་ཡིན་ས་མ་རེད། ཚང་མ་ཤ་ཟ་ནས་སླེབས་པ་རེད། རེད་བ། མཁྱེན་གྱི་ཡོད་རེད། རེད་བ། དེ་ལ་བརྟེན་ནས་ཡང་ཨ་ནི་ཤ་ཟ་བ་ཡིན་ན་ནི་འགྲིག་གི་མེད་པ་དེ་ཨ་ནི་ཚང་མས་མཁྱེན་གྱི་ཡོད་ས་རེད། དེ་གཅིག་བྱས། ཨ་ནི་ཚན་རིག་གི་ཐོག་ནས་ཡང་ཨ་ནི་ཤ་དེ་ཏག་ཏག་ཅིག་ཐེག་གི་མེད་པ་ཅིག་ཚན་རིག་གིས་གསུངས་གནང་ཡོད་རེད། རེད་བ། སྔོན་མ་ཨ་ནི་ཚན་རིག་ཅིག་གིས་ཨ་ནི་ཕུག་རོན་གྱི་ཨ་ནི་སྡེ་ཚན་གཉིས་བཟོས་ནས་ནི་དེ་ལ་བརྟག་དཔྱད་གནང་རེད་ལབ་ཡོད་དོ། ཆུང་དུས་ནས་གཅིག་ག་རེ་ཟ། ཕུག་རོན་སྡེ་ཚན་གཅིག་ལ་ཤ་གཅིག་པོ་སྤྲད་ནས་གསོ་སྐྱོང་བྱས། ཨ་ནི་ཕུག་རོན་གཅིག་ལ་ཨ་ནི་མདོར་ན་མཐའ་མ་ལ་ག་རེ་ཆགས་རེད་ཟེར་ན། ཨ་ནི་ཤ་ཟ་མཁན་དེ་ལ་ཁྲོ་ཚ་བོ་དང་ཁོང་ཁྲོ་ཚ་བོ། ཨ་ནི་ཤ་མ་ཟ་མཁན་དེ་ཞི་བདེ་གི་དེ་འདྲ་བོ་ཆགས་རེད། དེ་ལ་བརྟེན་ནས་ག་རེ་སྒྲུབ་ཐུབ་ཀྱི་རེད་ཟེར་ན། ཤ་ཟ་བ་ཡིན་ན་ཁོང་ཁྲོ་འཕེལ་གྱི་ཡོད་པ་དེ་སྒྲུབ་ཐུབ་ཀྱི་འདུག་དེ་ཡིན་དུས་རྣམ་རྫུན་དག་པའི་ཤ་ཡིན་ན་འདྲ། རྣམ་རྫུན་མ་དག་པའི་ཤ་ཡིན་ན་ག་རེ་ཡིན་ན་ཡང་ཟ་ཆོག་གི་མ་རེད། ལགས་སོ། ཨོ་ལགས་སོ། ལགས་སོ། དེ་ནས་དགག་ཕྱོགས་པ་གིས་ད་མཇུག་སྡོམ་གནང་རོགས། ལགས་སོ། ཨ་ནི་ད་དེ་འདྲ་བྱས་ནས་ཨ་ནི་ཕྱི་རོལ་གྱི་ད་དཔེ་གཙང་མ་བོད་སྐད་དང་བལ་སྐད་ཐོག་ནས་ཨ་ནི་རྣམ་རྫུན་དག་པའི་ཤ་ཟ་ཆོག་གི་རེད་ཅེས་གསུངས་གནང་སོང་། དཔེ་ངོ་ཚ་བོ་རེད། རེད་བ། དེང་སང་དུས་དེ་ལ་ནི་ནུབ་ཕྱོགས་ནས་ད་ནུབ་ཕྱོགས་དཔེ་ད་ཤ་ལ་ངོ་རྒོལ་བྱེད་མཁན་མང་པོ་ཡོད་རེད། རེད་བ། རང་རྣམ་པ་ཚོ་དྲ་རྒྱ་གཟིགས་མཁན་ཤ་སྟག་རེད། རེད་བ། ཨ་ནི་ཤ་དེ་གི་སེམས་ཅན་ལ་ག་ཚོད་གནོད་ཀྱི་འདུག་ལབ་ནས་ནི་ཅིག་ཁོང་ཚོ་གི་ཤ་ཁང་ཡོང་གི་ར། དེ་ར་བ་གི་ནི་བརྙན་ཐུང་བརྒྱབ་ནས་ངོ་རྒོལ་མང་པོ་ཅིག་བྱེད་ཀྱི་ཡོད་རེད་ར་བ། ཨ་ནི་ཁྱིམ་པས་ཡང་ཨ་ནི་ཤ་ལ་ངོ་རྒོལ་བྱེད། ཨ་ནི་གོས་དམར་པོ་གོན། ཨ་ནི་མིང་ཨ་ནི་རབ་བྱུང་དགེ་སློང་དགེ་ཚུལ་མིང་ཁྱེར་ནས་ཤ་ཟ་ཆོག་གི་རེད་ལབ་ནས་དེས། བདེ་བོ་ཅིག་མི་འདུག་ར་བ། ཨ་ནི་དེར་མ་ཟད་ཨ་ནི་རྣམ་གསུམ་དག་པའི་ཤ་དེ་ཨ་ནི་ཟ་མི་རུང་བ་དེ་ཁོང་ནི་ངའི་ཆོས་གྲོགས་རྣམ་པ་ཚོ་གི་ལུང་གི་ཆར་དང་ཨ་ནི་རིགས་པའི་མེ་ཏོག་ཕུལ་ནས་བསྒྲུབས་ཚར་རེད། དེ་ཡིན་ན་ཡང་ད་དུང་དེ་ཁ་གསལ་ཅིག་བཟོ་བ་ཡིན་ན་ར་བ། ཨ་ནི་འདུལ་བ་ནང་ལ་གསུང་རྒྱུ་དེ་ཨ་ནི་ག་འདྲ་རེད་ཟེར་ན། དཔེར་ན་ཐ་མག་ཡོང་གི་ར། ཐ་མག་འཐེན་མཁན་ཐ་མག་ལ་གོམས་གཤིས་ཆེན་པོ་ཐེབས་མཁན་ཅིག་ཡོང་གི་ར་བ། ཁོ་ལ་ཁ་ཐུག་ཐ་མག་སྤང་ཤོག་ལབ་ན་སྤང་ཐུབ་ཀྱི་མ་རེད་བ། ཨ་ནི་ཁོ་ལ་དང་པོ་ཐ་མག་ལ་ཡང་རིགས་ཡོད་ས་མ་རེད། རིགས་དེ་བཀག་ནས་དེ་འདྲ་བྱས་ནས་གོ་རིམ་བྱས་ནས་སྤང་ཡས་ཆེད་དུ་ཨ་ནི་ཐབས་སྟོན་གྱི་རེད་མ་རེད། དེ་ནང་བཞིན་སངས་རྒྱས་ཀྱིས་ཨ་ནི་རྣམ་གསུམ་དག་པའི་དེ་གསུང་ཡ་དེ་ཡང་སྤང་བྱ་རིམ་པས་སྤང་བའི་ཆེད་དུ་གསུངས་པ་རེད་མ་གཏོགས། རྣམ་གསུམ་དག་པའི་ཤ་དེ་ཟ་ཆོག་གི་རེད་ད། དེ་འདྲ་རེད་ཅེས་གསུངས་ཡོད་མ་རེད་རེད་བ། དེ་ལྟར་ཡང་ཨ་ནི་མདོ་སྡེ་ལང་ཀར་གཤེགས་པ་ནང་ལ་ག་རེ་གསུངས་ཡོད་ཟེར་ན། བསླབ་པའི་གཞི་རིམ་པས་བཅས་པ་སྐད་ཀྱི་དང་པོས་འདྲི་བའི་ཆེད་དུ་རྣམ་གསུམ་ཅི་ནས་འདི་ཡི་ཆེད་དུ་བྱས་པ་རྣམས་ཀྱང་བཀག་སྟེ། དེ་ལྟར་ཤི་བའི་བཅུ་ཡི་ཤ་ཡང་བཀག་མོད། དེ་ལྟར་ཐམས་ཅད་ཀྱིས་ཐམས་ཅད་དུ་ཀུན་མཐའ་མེད་པར་རིལ་གྱིས་སྤངས་ཏེ། ད་འདི་འོག་གི་ལུང་དེ་ཚོ་འདི་གསལ་པོ་ཨ་ནི་སྒྲུབ་ཕྱོགས་རྣམ་པ་གསན་རོགས་གནང་། དེ་ལྟར་ན་བློ་གྲོས་ཆེན་པོ་ངས་ཤ་ཡི་ཟས་ནི་སུ་ལའང་མ་གནང་མི་གནང་གནང་བར་མི་འགྱུར་ཏེ། བློ་གྲོས་ཆེན་པོ་རབ་ཏུ་བྱུང་བ་རྣམས་ཀྱིས་ཤ་ཟ་བར་མི་རུང་བར་བཤད་དོ། འདི་གཙང་མ་གཙང་རྐྱང་ཡོད་རེད་རོ། ཨ་ནི་གལ་སྲིད་དེ་ཚིག་ཡོད་ས་མ་རེད་རོ། ཐེ་ཚོམ་ཟ་གི་ཡོད་ན་མདོ་སྡེ་ལང་ཀར་གཤེགས་པ་ལེའུ་7པ་ནང་ལ་ནི་གཟིགས་རོགས་གནང་རོ། དེ་ནང་ལ་གཙང་མ་གཙང་རྐྱང་ཡོད་རེད། དེ་གཅིག་བྱས་རོ། ཨ་ནི་དེ་འདྲ་བའི་ལུང་དེ་ལ་བརྟེན་ནས་ཨ་ནི་རྣམ་གསུམ་དག་པའི་ཤ་དེ་སྤང་བྱ་རིམ་པའི་སྒོ་ནས་ཨ་ནི་སྤང་བའི་ཆེད་དུ་ཅིག་གྲུབ་པ་ཡོད་རེད། དེ་ཨ་ནི་ལོ་རྒྱུས་ངོས་ལ་བསམ་བློ་བཏང་བ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་ཨ་ནི་བོད་ནས་རྒྱ་གར་ལ་ཕེབས་ནས་ཨ་ནི་ཉིན་1964དང་65བར་ལ་ཨ་ནི་ཁོང་གིས་ཡང་ཤ་སྤངས། ཨ་ནི་དགོན་སྡེ་ཁག་དང་སློབ་གྲྭ་ཁག་མང་པོ་ཅིག་ལ་ཡང་ཤ་བཀག་པའི་ཨ་ནི་བཀའ་མང་པོ་ཅིག་གནང་ཡོད་རེད་རོ། དེ་བཀའ་གནང་བའི་རྒྱུ་མཚན་དེ་ཤ་ཟ་བ་ཡིན་ན་སེམས་ཅན་ལ་གནོད་ཀྱི་ཡོད་པ་དང་། ཨ་ནི་འདི་ཡག་པོ་མ་ཡིན་པ་ཅིག་ལ་དགོངས་ནས་ནི་ཤ་བཀག་ཡིན་ས་རེད་མ་གཏོགས་རོ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ལ་ནི་བསྟོད་ར་ཐོབ་ཡ་དང་འདི་འདྲ་བོ་བྱེད་དུ་གང་ཡིན་ས་མ་རེད་རོ། འདིར་མ་ཟད་ཨ་ནི་རྒྱལ་བའི་དབང་པོ་སངས་རྒྱས་སྐུ་ཕྲེང་17པ་ཆེན་པོ་དཔལ་རྒྱལ་དབང་སངས་རྒྱས་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་ཆེན་པོ་མཆོག་གིས་ཡང་ཨ་ནི་2004གི་ལོ་ལ་ཨ་ནི་གནས་མཆོག་རྡོ་རྗེ་གདན་དེ་ག་རང་དུ་ཨ་ནི་ཤ་དེ་གཙང་མ་གཙང་རྐྱང་བཀག་གནང་ཡོད་རེད་རོ་བ། དེ་དུས་ཅིག་གང་གསུངས་ཡོད་ཟེར་ན། ཨ་ནི་རང་རྣམ་པ་ཚང་མ་རོ་བ། དེ་རིང་ཨ་ནི་འདི་ལ་ཕེབས་མཁན་ཚང་མ་ཨ་ནི་ཚེ་རིང་ནད་མེད་པ། ཨ་ནི་མ་དམྱལ་བ་ལ་ལྷུང་འདོད་མེད་པ། འཁོར་བ་ལ་འཁྱམས་འདོད་མེད་པ་ཤ་སྟག་ཡིན་ས་རེད་རོ་བ། ནི་ད་ཚེ་རིང་པོར་བསྡད་འདོད་ཡོད་ན་ཚེ་ཐར་བཏང་དགོས་རེད་ཅེས་གསུངས་གནང་ཡོད་རེད། ཨ་ནི་དེ་དུས་ཨ་ནི་རྒྱལ་དབང་མཆོག་གིས་ཨ་ནི་2004ཡི་ལོ་ལ་ག་རེ་གསུངས་རེད་ཟེར་ན། ཚེ་ཐར་དེའི་ནང་ནས་ཡང་མཆོག་ཏུ་གྱུར་བའི་ཚེ་ཐར་དེ་སོ་སོ་ཤ་སྤང་ཡ་དེ་རེད། དེ་ལས་ཨ་ནི་ཚེ་ཐར་མཆོག་ཏུ་གྱུར་བ་ཅིག་ཡོད་མ་རེད་ཅེས་གསུངས་གནང་ཡོད་རེད་རོ་བ། ད་ཚེ་རིང་པོ་བསྡད་འདོད་ཡོད་ན་ཚེ་ཐར་བཏང་དགོས་རེད་ལབ་ཡོད་དོ། ཨ་ནི་ཚེ་ཐར་ནང་ནས་མཆོག་ཏུ་གྱུར་བའི་ཚེ་ཐར་དེ་ཤ་སྤང་བའི་ཚེ་ཐར་དེ་ཡིན་པ་དེ་ཁ་གསལ་པོ་རེད་རོ་བ། དེར་མ་ཟད་ཨ་ནི་རྗེ་མི་ལ་རས་པ་གིས་ཡང་ག་རེ་གསུངས་ཡོད་ཟེར་ན། ཤ་ཟ་ཟས་སུ་ཟ་བྱེད་ཅིང་། སྲོག་ཆགས་ལས་སུ་སོང་བ་རྣམས། ཚ་དམྱལ་བརྒྱད་དུ་བསྲེགས་པ་འདུག་ད་ཤ་ཟ་མཁན་དེ་ཚོ་མེད། ཚ་དམྱལ་བརྒྱད་ནང་ལ་བསྲེག་གི་འདུག་ཅེས་ཨ་ནི་གསུངས་གནང་ཡོད་རེད་བ། ཨ་ནི་སྒྲུབ་ཕྱོགས་རང་རྣམ་པ་ཚོ་རེད་བ། ཨ་ནི་མ་དམྱལ་བ་ལ་ལྷུང་འདོད། འཁོར་བ་ལ་འཁྱམས་འདོད། དེ་འདྲ་ཡོད་ན་ནི་ཤ་མཆོད་ན་སྐྱོན་གང་ཡང་ཡོད་ས་མ་རེད་ར། ཡིན་ན་ཡང་ནི་དེ་རིང་ནི་སྒྲུབ་ཕྱོགས་རྣམ་པ་ཚོ་གཙོ་བོར་བྱས་པའི་ནི་དེ་ལ་ཕེབས་མཁན་ཚང་མ་ནི་མ་ངན་སོང་ལ་ལྷུང་འདོད་མེད་པ་དང་འཁོར་བ་ལས་ཡུན་རིང་དུ་གྲོལ་འདོད་ཡོད་པ་ཤ་སྟག་ཡིན་ས་རེད་ར་བ། དེ་ཡིན་དུས་འཁོར་བ་ལས་ཡུན་རིང་པོ་གྲོལ་ཡག་གི་ཐབས་གཅིག་ནི་ཤ་སྤང་ཡ་དེ་རེད། ཨ་ནི་དམྱལ་བ་ལ་མ་ལྷུང་ཡག་གི་ཐབས་གཅིག་དེ་ཤ་སྤང་ཡ་དེ་རེད། དེ་གཅིག་རེད་བ། ཨ་ནི་ཤ། ཨ་ནི་དེ་ཡིན་དུས་རྣམ་རྫུན་བཏགས་པའི་ཤ་དེ་ཡང་ཤ་རང་ཆགས་ཀྱི་ཡོད་རེད་བ་མ་རེད། ཤ་སྤང་དགོས་ཡ་དེ་ཨ་ནི་ལུང་རིགས་མང་པོ་ཞིག་སྒོ་ནས་གྲུབ་ཚར་རེད། མདོར་བསྡུས་ན་ཨ་ནི་རྣམ་རྫུན་བཏགས་པའི་ཤ་ཟ་བ་ཡིན་ན་ཨ་ནི་འཕྲོད་བསྟེན་དང་ཙམ་མ་ཡིན་པ་ནི་སྐྱེ་བ་འདི་ཙམ་མ་ཡིན་པ་སྐྱེ་བ་ཕྱི་མ་ལ་ཡང་གནོད་ཀྱི་ཡོད་པ་རེད། དེ་ཡིན་དུས་རྣམ་རྫུན་བཏགས་པའི་ཤ་དེ་དུས་རྣམ་པ་ཀུན་ཏུ་ཟ་ཆོག་གི་མ་རེད། ཟ་རུང་གི་མ་རེད་ར་བ། ཨ་ནི་དེ་ཡིན་དུས་ཨ་ནི་དེ་རིང་འདིར་ཕེབས་མཁན་རྣམ་པ་ཚོ་ད་གིན་ཨ་ནི་སྒྲུབ་ཕྱོགས་ནས་ཨ་ནི་ཤ་ཟ་རུང་གི་རེད་ད་ཆོག་གི་རེད་ད་ལ་སྐད་ཆ་མ་ཉན་ན་ནི་བསམ་བློ་ངོ་མ་སེམས་གཏིང་ནས་ནི་ཉེས་དམིགས་དང་དེ་ལ་ཅིག་བསམ་བློ་བཏང་ནས་ནི་རྣམ་རྫུན་བཏགས་པའི་ཤ་དེ་སྤང་དགོས་པ་དེ་ལ་ཅིག་ཡག་པོ་ཅིག་བསམ་བློ་བཏང་རོགས་གནང་ཅེས་ཞུ་རྒྱུ་དང་། ཨ་ནི་དེ་བརྟེན་ཨ་ནི་སྒྲུབ་ཕྱོགས་དང་དགག་ཕྱོགས་གཉིས་ཀའི་བཞག་ནས་ཨ་ནི་དེ་རིང་འདིར་ཕེབས་པའི་སྐབས་སུ་ཨ་ནི་རྩོད་གླེང་བྱེད་པའི་སྐབས་དེ་ལ་ཨ་ནི་ཚིག་མ་བཟོད་པ་དང་མི་བདེ་བ་དང་ཨ་ནི་ནོར་བ་དང་འཁྲུལ་བ་མང་པོ་ཅིག་ཆགས་ཡོད་ས་རེད་བ། དེ་ཚང་མ་ལ་ནི་བཟོད་གསོལ་གནང་ཅེས་ཞུ་རྒྱུ་ཡིན། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ།